འོ་ད་ཁ་རྩང་ནས་འདི་ནང་ལ་སྐད་ཆ་ཅིག་བཤད་དགོས་བསམ་ནས་བསྡད་ཡོད། ད་བཤད་ཐུབ་མ་སོང་། ད་དེ་རིང་འདི་ལ་ཐུང་ཙམ་ཅིག་བཤད་གི་ཡིན། ད་དང་པོ་དེ་བདེ་སྲུང་ལས་ཁུངས་དང་འབྲེལ་ནས། ད་བདེ་སྲུང་ལས་ཁུངས་ལ་ག་རེ་ཟེར་ན། ཁ་རྩང་དེ་རིང་སྨོན་ལམ་མཐར་ཕྱིན་གྱི་གནས་ཚུལ་འདི་དང་འབྲེལ་ནས་རྦད་དེ་གནོན་ཤུགས་མང་པོ་ཅིག་ཡོང་གི་འདུག་འདི་རྩ་བ་ཉིད་ནས་ཡག་པོ་མ་རེད། བདེ་སྲུང་ལས་ཁུངས་ལ་གནོན་ཤུགས་སྤྲད་ནས་འདུག་བྱས་ནས་སྨོན་ལམ་མཐར་ཕྱིན་དཀར་པོ་ཟེར་ཡ་ཡིན་ན། དེ་དྲང་བདེན་རྩ་བ་ཉིད་ནས་ཡོང་གི་མ་རེད་དོ། ད་གནོན་ཤུགས་ཆེན་པོ་ཞིག་ག་འདྲ་ཞིག་ཆགས་ཀྱི་ཡོད་རེད་ལབ་ན། གྲོས་ཚོགས་སྒོ་བརྒྱབ། ག་ལེ་ག་ལེ་རྦད་དེ་བོད་གཞུང་སྒོ་རྒྱག་དགོས་ཡ་གི་ཉེན་ཁ་ཐུག་གི་རེད་བ། འདི་གནོན་ཤུགས་ཆུང་ཆུང་མ་རེད་བ། ཆེན་པོ་རེད་བ། དེ་བྱས་ནས་བདེ་སྲུང་ལས་ཁུངས་འུ་ཐུག་ན་དགོངས་དག་ཞུ་སྲིད་གི་རེད་བསམ་གི་ཡོད་རེད་ད། དངོས་གནས་ཀྱི་དྲང་བདེན་ཅིག་བྱེད་དགོས་ཀྱི་ཡོད་ན། བདེ་སྲུང་ལ་གནོན་ཤུགས་རྩ་བ་ཉིད་ནས་སྤྲད་ན་འགྲིག་གི་མ་རེད། བདེ་སྲུང་ལ་རང་དབང་དགོས་ཀྱི་རེད། ཁོར་ཡུག་དགོས་ཀྱི་རེད། དུས་ཚོད་དགོས་ཀྱི་རེད། ཆ་རྐྱེན་དགོས་ཀྱི་རེད། ད་ཁྱོད་ཚོ་རང་དབང་སྤྲད་གི་མི་འདུག་བ། གནོན་ཤུགས་སྤྲད་གི་འདུག་བ། ཆོས་བརྒྱུད་སྤྱི་འཐུས་ཚོ་དང་ད་མདོ་སྟོད་སྤྱི་འཐུས་དེ་ཚོ་གི་གནོན་ཤུགས་སྤྲད་ནས་འགྲོ། དེའི་སྒང་ལ་དགོན་པ་དེ་ཚོ་གི་རྒྱབ་གཉེར་སྤྲད་ནས་གནོན་ཤུགས་སྤྲད། དེའི་སྒང་ལ་ཆུ་བཞི་སྒང་དྲུག་གི་ས་གནས་གི་ཚོགས་པ་དེ་ཚོ་གི་གནོན་ཤུགས་སྤྲད། དེའི་སྒང་ལ་ད་ཡོད་རེད་བ། ད་ངན་པ་སླར་གསོ་ཡིན་ན་ཉམས་པ་སླར་གསོ་ཡིན་ན་དེ་ཚོ་གི་སྐད་ཅོར་རྒྱབ། དེའི་སྒང་ལ་ད་ཅིག་ག་རེ་བསྟན་པ་ཡར་འཕེལ་ཡིན་ན་དེ་ཚོ་གི་ཁོ་ཚོ་ལ་མི་5000ཁྲིད་ནས་ཡོང་ཆོག་ཆོག་ཡོད་རེད་ད་ཟེར་ཡ་འདྲ་བོ་དེ་འདྲའི་ལབ། མི་5000ཁྲིད་ནས་ག་བ་ཡོང་གི། བདེ་སྲུང་ལས་ཁུངས་ཀྱི་སྒང་ལ་མི་5000ཁྲིད་ནས་རྫིག་པོ་བྱེད་གི་ཡིན་པས་ཁྱོད་ཚོ། ཡང་ན་ཟླ་ཕུན་སྐྱིད་མི་གཅིག་གི་སྒང་ལ་རྫིག་པོ་བྱེད་གི་ཡིན་པས། མི་5000ཁྲིད་ནས་ག་བ་ཡོང་གི་ཡིན། ཡང་ན་ཁྱོད་རང་ཚོ་སྣང་ད་ལྟ་མི་500གི་ལས་འགུལ་སྤེལ་བསྡད་ཡོད་རྒྱུ་དེ་སྣང་ང་མ་འགྲོ་ནས་མི་5000ཁྲིད་ནས་ཡོང་གི་ཡིན་ལབ་གི་ཡོད། ད་དམག་རྒྱག་གི་ཡིན་ལབ་གི་ཡོད། སྐད་ཆ་རྫབ་ཆེན་སྐྱུག་བྲོ་བོ་འདི་འདྲའི་ལབ་གི་ཡོད་རེད་ད། སྨོན་ལམ་མཐར་ཕྱིན་དཀར་པོ་དང་ཡག་པོ་རེད། ག་རེ་གི་ལེགས་ཉེས་དེ་དྲང་བདེན་ཅིག་འཇལ་དགོས་ཡིན་ན་ངེས་པར་དུ་གནོན་ཤུགས་དེ་མཚམས་འཇོག་བྱེད་རོགས་བྱེད་ཟེར་ནས་ལབ་གི་ཡོད་ངེས། གནོན་ཤུགས་མཚམས་འཇོག་མ་བྱས་ཡ་ཡིན་ན་སང་ཉིན་དཀར་པོ་རེད་ལབ་ན་མི་མང་ཡིད་ཆེས་གི་མ་རེད་ད། དེ་གནོན་ཤུགས་ཀྱི་འོག་ནས་ཡོང་རྒྱུ་རེད་ལབ་གི་རེད་ད། ང་དེ་གཅིག་ཡིན། ད་དེ་ནས་ཁྱོད་ཚོ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་རྦད་དེ་སྐྱག་ལང་ལ་ཤོར་ནས་སྐད་ཆ་སྡུག་ཅག་ལབ་ཡ་དེ་སྐྱག་ལང་ལ་ཤོར་ནས། ད་ཁྱོད་ཚོ་དེ་གྲོས་ཚོགས་ནང་ནས་སྐད་ཆ་སྡུག་ཅག་ལབ་ཡ་གི་ཤིང་རྟའི་སྲོལ་འབྱེད་འདྲ་བོ་དེ་ཁོ་ཚོ་ཆགས་བསྡད་ཡོད་རེད། ད་འདི་ཟླ་བ་ཕུན་སྐྱིད་ཀྱི་ལབ་རྒྱུ་གི། ཨ་ནི་ཁྱོད་རྒྱ་མིའི་སོ་པ་ཁྲིད་ནས་འགྲོ་གི་འདུག་ཨ་ཟེར་རྒྱུ། ད་རྒྱ་མིའི་སོ་པ་རེད་མདོག་མདོག་གི་དེ་འདྲའི་གི་སྐད་ཆ་ལབ་རྒྱུ་གི། འདི་ལབ་རྒྱུ་གི་སྐད་ཆ་སྡུག་ཅག་གི་ཁུངས་འདྲ་བོ་ལམ་སྲོལ་འདྲ་བོ་དེ་སུ་གི་བཟོ་བ་རེད་ཟེར་ན། ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་བཟོ་བཞག་ཡོད་རེད། རེད་བ། སྨྲ་བརྗོད་རང་དབང་། མི་གི་སྨྲ་བརྗོད་རང་དབང་འཕྲོག་གི་འདུག་བ། སྤྱིར་བཏང་གི་མི་ལ་ད་ཁོ་ཚོ་སྡུག་ཅག་ག་རེ་ཟེར་ན་གནོན་ཤུགས་སྤྲད་ནས་སྨྲ་བརྗོད་རང་དབང་འགོག་ད་འགོག་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་སྨྲ་བརྗོད་རང་དབང་འགོག་གི་འདུག་བ། ད་འདི་འདྲའི་གི་ཁོ་ཚོ་ལ་ག་རེ་ཟེར་ན་ང་རྒྱལ་ཚ་བོ་ཅིག་ག་བ་ནས་ཡོང་གི་ཡོད་རེད། འདི་འདྲའི་ཅིག་སློབ་དཔོན་ཟམ་གདོང་རིན་པོ་ཆེ་ད་ཚོགས་ཆོས་བྱས་ནས་བསྡད་ཡོད་ཀྱི་རེད་བསམ་གི་འདུག་ད་འགྲོ་བསྡད་གི་མི་འདུག་ཨ། ཚོགས་འདུ་ལ་འགྲོ་གི་འདུག་ཨ། སྤྱི་ཚོགས་དཀྲུག་གི་འདུག་ཨ་ཟེར་ནས། སློབ་དཔོན་ཟམ་གདོང་རིན་པོ་ཆེ་ཟེར་ན་བོད་ཕྱི་ནང་གཉིས་པ་ནས་མཁས་པ་ཆེན་པོ། སྙན་གྲགས་ཆེན་པོ། དངོས་གནས་དྲང་གནས་ཀྱི་མཛད་རྗེས་ཆེན་པོ། འདི་འདྲའི་ཅིག་རེད་ད། རྒྱལ་བ་རིན་པོ་ཆེ་གི་རྦད་དེ་ཕྱག་གཡས་པ་ལྟ་བུ་ཅིག་རེད། འདི་འདྲའི་ལ་ཁྱེད་ཚོ་ད་སྨྲ་བརྗོད་རང་དབང་འཕྲོག་གི་འདུག་ད་ཚོགས་འདུ་ལ་སོང་ཆོག་གི་མ་རེད་མདོག་མདོག་བྱེད་གི་འདུག་གྲོས་ཚོགས་ནང་ནས་ལོང་ལོང་བྱས་ནས། འདི་རེད། ད་ངས་འདི་ལ་ལབ་དགོས། ཟླ་ཕུན་སྐྱིད་ཀྱི་ལབ་བཞག་ཡོད་རྒྱུ་དེ་གང་ཡང་མ་རེད། ཁྱོད་ཚོ་དེ་རྒྱུན་དུ་ལབ་གི་ཡོད་རེད། དཔེར་ན་བསྟན་པ་ཡར་འཕེལ་ཆོས་བརྒྱུད་སྤྱི་འཐུས་རེད། དེ་ཚོ་གི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ངོ་སྤེན་པ་ཚེ་རིང་ཡིན་པའི་སྐབས་ལ་མི་བསད་མཁན་གྱི་ལག་དམར་རེད་ལབ་ནས་དེ་འདྲའི་གི་སྐྱག་རྫུན་ཧམ་རྫུན་དེ་འདྲའི་བཤད་ཡོད་རེད། ཁུངས་མེད་ལུགས་མེད་དེ་འདྲའི། དེའི་རྗེས་ལ་སྐུ་ངོ་སྤེན་པ་ཚེ་རིང་སྲིད་སྐྱོང་ཡིན་པའི་སྐབས་ལ། ཆོས་བརྒྱུད་སྤྱི་འཐུས་གོ་བོ་བློ་བཟང་ཕན་བདེ་གིས། རྒྱ་མིའི་ལས་ཀ་བྱེད་མཁན་རེད་ད་ཟེར་ནས་སྲིད་སྐྱོང་ལ་སྙོན་འཛུགས་བྱས་ཡོད་རེད། ང་ལ་བདེན་དཔང་ཡོད། དཔང་རྟགས་ཡོད་ལབ་གི་ཡོད་རེད། བདེན་དཔང་དཔང་རྟགས་ཡོད་ན་ཁྱོད་ད་ལྟ་བར་དུ་གྲོས་ཚོགས་ར་བ་གཅིག་གི་ནང་ནས་སྲིད་སྐྱོང་དང་མཉམ་དུ་ག་རེ་བྱས་ནས་བསྡད་ཡིན། དང་པོ་ནས་འགྲོ་དགོས་གི་རེད། རེད་བ། སྨོན་ལམ་མཐར་ཕྱིན་གྱི་སྒང་ལ་དེ་ལབ་ན་ད་ཁྱོད་ཚོ་བསྡད་ཐུབ་ཀྱི་མེད། འགྲོ་དགོས་ཀྱི་རེད། དེ་འདི་འདྲའི་སོ་པ་ཡིན་ན་སོ་པ་དང་མཉམ་དུ་ག་འདྲ་སེ་བསྡད་དགོས་ཀྱི་རེད། ནག་པོ་ཡིན་ན་ནག་པོ་མཉམ་དུ་བསྡད་ཐུབ་ཀྱི་མ་རེད། དཀར་པོ་ཡིན་ན་དཀར་པོ་བཟོ་དགོས་ཀྱི་རེད་མ་གཏོགས་བསྡད་ཐུབ་ཀྱི་མ་རེད། རྩ་དོན་རེད་ལབ་ཀྱི་འདུག་ཨ་ནི་སྲིད་སྐྱོང་ལ་ཁྱོད་ཚོ་རྒྱ་མིའི་སོ་པ་རེད། གཅིག་རེད་མིག་རེད་ལབ་ན་དེ་རྩ་དོན་ལ་ཐུག་གི་མ་རེད་པས། སྐད་ཆ་སྔོན་ལ་སོ་སོ་གི་ལབ་བཞག་ཡོད་རྒྱུ་དང་སོ་སོ་ལ་ཐུག་དུས་ཙམ་པ་ལ། ལབ་རྒྱུ་གི་སྐད་ཆ་གཉིས་ཀ་རྦད་དེ་འགལ་བ་མེ་དང་ཆུ་ལྟ་བུ་ཡོང་གི་འདུག་ཨ་ཁྱོད་ཚོ། དེ་རེད། དེ་ནི་ད་ལྟ་གི་སྨོན་ལམ་མཐར་ཕྱིན་ཁོ་རང་རེད། ཀུན་དགའ་བཀྲ་ཤིས་ལ་ག་རེ་ལབ་ཡོད་རེད། རྒྱ་མིའི་ཁ་ལ་ཟ་མཁན་རེད་ད། བོད་སྤྱི་ཚོགས་དཀྲུགས་སོང་ད། བོད་མི་ཚོགས་པ་དཀྲུགས་སོང་ད། འདི་བདེ་སྲུང་ལས་ཁུངས་ཀྱི་དོགས་གཞི་ཡོད་རེད་ད། ལས་ཀ་བྱེད་ཐུབ་ཀྱི་མ་རེད་ད་ཟེར་ནས་ཁ་ཆེན་པོ་ཅིག་གདངས་ནས་སྐད་ཆེན་པོ་ཅིག་བརྒྱབ་ནས་རྦད་དེ་དུས་ཅིག་ག་འདྲ་གི་དཔེ་ནག་པོ་བཟོ་སོང་། དེའི་ལམ་ཁ་འདི་ཁྱོད་རང་ཚོ་གི་བཟོ་རྒྱུ་རེད། སྤྱི་འཐུས་གྲོས་ཚོགས་ནང་ལ། ཆོས་བརྒྱུད་སྤྱི་འཐུས་ཚོ་གི་བཟོ་རྒྱུ་རེད། འདི་ལམ་ཁ་འདི་ཆ་ཚང་ལ། ཁྱོད་རང་ཚོ་གི་བཤད་བསྡད་ཡོད་རྒྱུ་དེ། ད་ཕན་ཆད་ཀྱི་ཅིག་ལབ་བཞག་རེད་མ་གཏོགས། ཁྱད་པར་རྐང་གཅིག་ཡོད་མ་རེད། ལབ་མཁན་དེ་ད་ཆོས་བརྒྱུད་སྤྱི་འཐུས་གཅིག་མ་རེད་བ། ད་ཆོས་བརྒྱུད་སྤྱི་འཐུས་གཅིག་མ་ཡིན་པ་སོང་ཙང་ཨ་ནི་ད་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ངར་ལངས་གི་ཡོད་རེད། ཆོས་བརྒྱུད་སྤྱི་འཐུས་གཅིག་ག་རེ་ཡིན་ན་བཤད་ཆོག་ཆོག་དང་ཨ་ནི་ད་ཕན་ཆད་ཀྱི་གང་ཡིན་ན་བཤད་མི་ཆོག་པ་དེ་ག་རེ་བྱས་སོང་བ་རེད། རེད་བ། དངོས་གནས་བྱས་ན་ཁྱེད་རང་ཚོ་ཆོས་བརྒྱུད་སྤྱི་འཐུས་བྱས་ནས་རྦད་དེ་ཆོལ་ཁ། ད་ཆོས་བརྒྱུད་ཟེར་ཡ་དེ་ཆོལ་ཁ་གསུམ་ན་ཡོད་རེད་བ། དེ་གི་སྐུ་ཚབ་བྱས་ནས། ཆོལ་ཁ་གང་གི་ཡང་རྗེས་སུ་མ་འབྲང་བ་བར་ནས་དངོས་གནས་དྲང་ནས་ཅིག་བརྟན་ཅིག་ཅིག་བསྡད་དགོས་གི་རེད། ད་བསྡད་ཐུབ་གི་མི་འདུག་མདོ་སྟོད་ཆོས་སྤྱི་འཐུས་ཡར་འགྲོ་སོང་ན་ཁྱོད་ཚོ་མར་ལྷབ་ལྷུབ་ཡར་འགྲོ་འགྲོ་གི་མར་འགྲོ་གི་རེད། མདོ་སྟོད་སྤྱི་འཐུས་ནང་ལ་སླེབས་སོང་ན་ཁྱོད་རང་ཚོ་མར་ལྷེབ་ལྷེབ་ལྷེབ་ཡང་ནང་ལ་སླེབས་བཞག་གི་རེད། མདོ་སྟོད་སྤྱི་འཐུས་ག་བ་འགྲོ་ན་ཁྱོད་ཚོ་མར་ལྷབ་ལྷུབ་དེ་ལ་འགྲོ་གི་རེད་མ་གཏོགས། མདོ་སྟོད་སྤྱི་འཐུས་ཕར་སོང་ཕྱིན་པའི་རྗེས་ལ་ཁྱེད་རང་ཚོ་དངོས་གནས་དམར་བླ་མའི་གྲོས་ཚོགས་ནང་ན་བསྡད་ཡོད་ཀྱི་ཅིག་ངས་མཐོང་མ་སོང་། རེད་བ། ད་ཁྱོད་རང་ཚོ་དངོས་གནས་དྲང་གནས་ཀྱི་ད་ལྟ་གི་གྲོས་ཚོགས་འདི་རྦད་དེ་ལྟ་སྲོལ་འདི་སྲོལ་མེད་པ། ཁྲིམས་མེད་ལུགས་མེད་ཅིག་བཟོ་འདོད་ཡོད་ཀྱི་འདིའི་ལུགས་དང་ལམ་སྲོལ་འདི། ཆོས་བརྒྱུད་སྤྱི་འཐུས་ཚོ་ནས་བཟོ་ཡོང་རྒྱུ་རེད་ད། ད་ལྟ་ཟླ་བ་ཕུན་སྐྱིད་ཀྱི་བཤད་ཡ་དེ་འགྲིག་མེད་པ་ཡིན་ན་ཆོས་བརྒྱུད་སྤྱི་འཐུས་ཚོ་འགྲིག་ཡོད་པ་མ་རེད། ཁྱེད་རང་ཚོ་གི་བཟོ་རྒྱུ་རེད། ཁྱེད་རང་ཚོ་གི་བཤད་རྒྱུ་དེ་འགྲིག་བསྡད་ཡོད་པ་ཅིག་ཡིན་ན་ཟླ་བ་ཕུན་སྐྱིད་ཀྱི་བཤད་རྒྱུ་དེ་འགྲིག་བསྡད་ཡོད་རེད། ཟླ་བ་ཕུན་སྐྱིད་ཀྱིས་ཁྱེད་རང་ཚོ་ལ་ལད་ཟློས་བྱས་ནས་ལབ་གི་ཡོད་རེད་བ། ཁྱེད་རང་ཚོས་ག་རེ་ཟེར། གྲོས་ཚོགས་ར་བ་ནང་ལ་མིག་དཔེ་ཡག་པོ་ཅིག་བསྟན་ཐུབ་ཡོད་མ་རེད། དེ་འདྲའི་གི་སྐད་ཆ་སྡུག་ཅག་རྐྱང་རྐྱང་ལབ་བསྡད་ཡོད་རེད། སློབ་སྟོན་འདྲ་བོ་དེ་སྐད་ཆ་སྡུག་ཅག་གི་སློབ་སྟོན་བྱས་བསྡད་ཡོད་རེད། ཟླ་བ་ཕུན་སྐྱིད་ཀྱིས་དེ་ལ་ལྟ་ནས་ནི་དེ་གི་ཤན་ཤུགས་ཀྱིས་ཁྱེད་རང་ཚོ་ལ་ཅིག་ལབ་བཞག་ག་རེད། གཞན་པ་གང་ཡང་མ་རེད། གནོན་ཤུགས་སྤྲོད་ཀྱི་ཡོད་དེ་དྲང་བདེན་ཅིག་རྩ་བ་ཉིད་ནས་མ་རེད་ཟེར་ནས་ཞུ་ཡ་ཡིན།